པོ་ཆ་བཞག་ན། གཟུགས་པོ་ག་ལེ་ག་ལེ་ཕྱག་དཔེ་གཟིགས་ཡ་དེ་ཤ་གལ་ཆེན་པོ་རེད། ཤེས་སོང་ཨ། ལགས་སོ། ལགས་སོ། ཞབས་པད། དེ་སྤུ་དེ་རྔན་པ་ཞིག་འདུག་ཇི་བཞིན་དུ་ཤིང་ར་དེ་ཡིན་ཟེར། གྲུང་པོ་ཡག་པོ་སོ། ད་ལྟ་ཡིག་བསླབ་ཀྱི་པས། ཡིག་བསླབ་ཡ། ཡིག་ཤེས་ཀྱི་ཡོད། ག་ཡིག་དཔེ་ཆ་ཡག་པོ་ཀློག་འགྲོ། ག་ཡིག་ཡག་པོ་ཀློག་འགྲོ། དཔེ་ཆ་ཀློག་འགྲོ། ཞེ་དྲག་ཡག་པོ་རེད། བོད་ཡིག་འདི་དཔེ་རྩ་ཆེན་པོ་རེད་འདུག་ག་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་འདི་བོད་ཡིག་ནང་ལ་ཡོད་རེད་པ་ད། བྱས་ཙང་ཀ་བོད་ཡིག་འདི་དངོས་གནས་རང་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་སེམས་ཁམས་རིག་པ་དང་ཅིག་གི་ནི་ལྟ་གྲུབ་དེ་འདྲའི་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་ནང་བཞིན་ཅིག་ཁྱོན་ནས་ཡོད་མ་རེད། རྒྱ་ཡིག་མི་འདུག་ལེགས་སྦྱར་ནི་རྫོགས་ཚར་རེད། ས་དེ་འདྲ་ཡིན་དུས་ད་བོད་ཡིག་འདི་དཔེ་གལ་ཆེན་པོ་རེད་ཤག་ས་བོད་ཡིག་ཡག་པོ་ཞིག་ཀློག་དགོས་ད། དེ་རེད་རེད། ངས་ནི་ཁོ་རང་ལ་བ་དེ། དེ་རེད་རེད། ཇི་དུ་སོ། ད་དེ། ད་གཞན་དག་ཡིན། ང་ཚོ་ཚང་མ་ལ་མཉམ་དུ་པར་ཞིག་རྒྱབ།